རྒྱ་ནག་གཞུང་གིས་ཡུན་ནན་ཞིང་ཆེན་ཁོངས་སུ་བཅུག་པའི་བདེ་ཆེན་བོད་རིགས་རང་སྐྱོང་ཁུལ་གྱི་བདེ་ཆེན་རྫོང་དེ་བཞིན་ས་གནས་མང་ཚོགས་ཀྱི་འདོད་མོས་ཡོད་མེད་ལ་མ་ལྟོས་པར། རྒྱ་ནག་གཞུང་གིས་བཀོད་སྒྲིག་བྱས་པའི་འོག་གནས་སྤོ་བྱེད་བཅུག་བཞིན་ཡོད་པ་དེ་ནི། བོད་གནས་ཉམས་ཞིབ་པ་ཚོས་རྒྱ་ནག་གཞུང་གིས་བོད་མིའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་མུ་མཐུད་གཏོང་བཞིན་ཡོད་པ་དང་། རྒྱ་ནག་གཞུང་ངོས་ནས་འཛུགས་སྐྲུན་གྱི་ལས་གཞི་དང་འབྲེལ་ནས་བོད་མི་གནས་སྤོ་བཅུག་བཞིན་ཡོད་པའི་ཐད་ཕྱི་གསལ་ནང་གསལ་དགོས་གལ་ཆེ་བར་ངོས་འཛིན་གནང་གི་འདུག། ལུང་པ་གཅིག་ནས་གཅིག་ལ་སྤོ་ཡ་ཟེར་ད་ལས་སླ་མ་རེད། ད་ང་རང་ཚོ་དཔེ་ཆ་བཞག་ན་ད་བཙན་བྱོལ་ནང་བོད་མི་འབུམ་གཅིག་ལྷག་ཙམ་ཅིག་སླེབས་བསྡད་པ་རེད། དེ་སོ་སོའི་ལུང་པ་བཞག་བྱས་ཡོང་ཡ་དེ་དམག་འཁྲུག་དང་ནད་ཡམས་དང་མུ་གེ་དང་འདི་འདྲ་བྱུང་བའི་སྐབས་ལ་ད་ལུང་པ་དེ་རྩ་བ་ཉིད་ནས་བསྡད་མ་ཐུབ། ད་རྩ་བ་ཉིད་ནས་དཔེ་གནས་མ་ཐུབ་པའི་ས་མ་ཆགས་པའི་གནས་སྟངས་དེ་འདྲ་ཅིག་གི་འོག་ལ་ད་གཞི་ནས་ད་ལུང་པ་གཅིག་ནས་གཅིག་ལ་སྤོ་དགོས་འཁེལ་དགོས་པ་རེད། དེ་དེ་འདྲའི་སྐབས་ལ་ད་བོད་ནང་ལ་ད་དེ་འདྲ་གི་གནས་སྟངས་འདི་འདྲ་ཁ་ཁ་ཅིག་ཡོད་མ་རེད་པ། ཡོད་མ་རེད། ཨ་ནི་ག་རེ་ཟེར་ན། གཞི་རིམ་གྱི་གྲོང་ཚོ་དེ་འདྲ་དང་གྲོང་གསེབ་ནང་ཆ་མཚོན་ན་ཁོ་ཚོ་མི་རབས་ནས་མི་རབས་བར་ས་གནས་དེ་གའི་ཐོག་ལ་འཚོ་བ་སྐྱེལ་བྱས་བསྡད་ནས། མི་རབས་ནས་མི་རབས་བར་ཁོ་ས་གནས་དེ་ག་ལ་ཁོ་སོ་སོ་གི་མི་རྒྱུད་རྒྱུད་པ་བྱས་བསྡད་ཡོད་རེད། དེ་ཡིན་དུས་ཙང་ལ་ས་གནས་དེ་ག་གི་ཐོག་ནས་ཡང་ཨ་ནི་ག་རེ་ཟེར་ན་ས་གནས་དེ་གའི་གི་གནས་སྟངས་དང་མཐུན་པའི་ཡུལ་མི་གི་སོ་སོ་གི་རེ་བ་དང་མངོན་འདོད་དང་མཐུན་པའི་ཐོག་ནས་ཁོ་ཚོས་ད་སྤྱི་ཚོགས་དེ་ཡར་རྒྱས་གཏང་དགོས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག། ད་ད་ལྟ་བདེ་ཆེན་རྫོང་ནང་ལོགས་ལ་ད་ལྟ་ཆུ་རགས་རྒྱག་ཡ་ལ་སོགས་པའི་གི་མི་འབོར་ཕ་གི་ད་ད་ལྟ་ཕུད་བཞུགས་བྱེད་ཡ་གི་བཙན་གྱི་ཐོག་ནས་ཕུད་བཞུགས་བྱེད་ཡ་གི་གནས་སྟངས་དེ་ཚོ་བདེ་ཆེན་རྫོང་ཙམ་མ་རེད། བོད་སྤྱི་ཡོངས་ལ་ཆུ་རགས་ག་པར་བརྒྱབ་པ་ཡིན་ནའི་གི་དེ་གི་ཆུ་འགྲོ་ཡོད་སའི་གི་ས་ཆ་དེ་ཚོ་ལ་དཀའ་ངལ་འཕྲད་པའི་གི་དེ་གནས་སྟངས་མང་པོ་ཞིག་བྱུང་ཡོད་རེད། དེ་ཙམ་མ་ཡིན་པའི་གི་ཨ་ནི་བོད་པ་ཚོས་ཡིན་པ་ནའི་གི་གནས་སྤོ་བྱེད་དུས་ཙམ་པ་གནས་སྤོ་བྱེད་པ་ལ་ཨ་ནི་སོ་སོའི་གི་སྔོན་མ་གི་ད་དེ་ས་གཞི་ཡིན་པ་ཡིན་ནའི་རེད། གང་ཅིའི་ཐོག་ནས་བློས་གཏོང་བྱེད་དགོས་པའི་གནས་སྟངས། ཨ་ནི་སོ་སོའི་གི་ཅིག་འཚོ་བ་སྐྱེལ་སྟངས་དེ་ལ་དཀའ་ངལ་ཆེན་པོ་ཡོད་པའི་གནས་སྟངས། ཨ་ནི་ད་ལྟ་ཆུ་རགས་ཡོད་ས་དང་དེ་ཚོའི་ཐོག་ལ་ཡིན་ནའི་གི་ཁྱིམ་ཚང་ཙམ་མ་ཡིན་པའི་གི་གནས་རྟེན་རྩ་ཆེན་པོ་ཞེ་པོ་འདི་འདྲ་གི་མེད་པ་ཆགས་པའི་གནས་སྟངས་མང་པོ་བྱུང་ཡོད་རེད། དེ་ཚོ་ཡིན་ན་རྒྱ་ནག་གཞུང་ངོས་ནས་གི་རྒྱལ་སྤྱིའི་གི་ཨ་ནི་ཅིག་ཆོས་དད་ཀྱི་ཅིག་རེད་བ། ས་ཆ་གནད་འགག་དེ་ཚོ་ལ་དེ་ད་བདག་པོ་རྒྱག་དགོས་པའི་གནས་སྟངས་དེ་དང་རྒྱ་ནག་གཞུང་ལ་ཡིན་ན་འགན་ཅིག་ཡོད་རེད། འགན་ཡོད་དུས་ཙམ་པ་དེའི་ཐོག་ནས་རྒྱ་ནག་གཞུང་གིས་ཅིག་རྒྱལ་སྤྱིའི་ཁྲིམས་དང་མཐུན་པའི་ཐོག་བརྩི་སྲུང་བྱེད་དགོས་པའི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། རྒྱ་ནག་གཞུང་འབྲེལ་གྱི་བརྒྱུད་ལམ་ཐོག་གནས་ཚུལ་སྤེལ་བར་གཞིགས་ན། བདེ་ཆེན་རྫོང་གི་ས་ཁུལ་དུ་ས་རུད་དང་ཆུ་ལོག་གི་ཉེན་ཁ་ཆེ་བའི་གྲོག་རོང་དོག་པོ་ཞིག་ཡིན་པ་དང་། མ་འོངས་པར་རྒྱ་སྐྱེད་བྱེད་དཀའ་བ་སོགས་ཀྱི་རྒྱུ་མཚན་དུ་བརྗོད་དེ་གནས་སྤོའི་ལས་གཞི་དེ་སྤེལ་ཡོད་པ་བརྗོད་འདུག། འོན་ཀྱང་བདེ་ཆེན་རྫོང་ཁུལ་གྱི་གནས་སྟངས་ལ་རྒྱུས་མངའ་ཡོད་པའི་མི་སྣ་ཞིག་གིས་གནས་སྤོ་བྱས་པའི་གནས་ཚུལ་དེ་མ་བྱུང་སྔོན་ལ་བདེ་ཆེན་རྫོང་གི་གཡས་གཡོན་དུ་གཏེར་ཁ་མང་པོ་སྔོག་འདོན་བྱས་པ་སོགས་ཀྱི་རྐྱེན་པས་ས་གཞི་ལ་གནོད་འཚེ་ཆེན་པོ་བྱུང་ཡོད་པ་དང་། བདེ་ཆེན་བོད་རིགས་རང་སྐྱོང་ཁུལ་ནང་དུ་ཆུ་མཛོད་གློག་ཁང་གི་ལས་གཞི་ཡང་ཁག་ཅིག་སྤེལ་བཞིན་ཡོད་པའི་ཐོག་བདེ་ཆེན་རྫོང་ནང་ཕྱི་མི་གནས་སྤོ་བྱེད་མཁན་ཡང་མང་པོ་སླེབས་ཏེ་རྫོང་གི་མི་འབོར་འཕར་སྣོན་བྱུང་ཡོད་པ་སོགས་གསུང་གི་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་སྙན་སྒྲོན་ཞུ་གི་ཡོད།